ད་དོན་གྱི་ཚུལ་ཇི་ལྟར་འཇུག་པ་བཤད་པའི་སྐབས་སུ། དོན་ནི་རྣམ་པ་གཉིས་ཡིན་ཏེ། སྔ་མ་གང་ལྟར་གྱུར་པ་དང་ཕྱི་མ་གང་ལྟར་གྱུར་པའོ། སྔ་མ་སྔོན་འཇུག་སྔར་བཞིན་སྦྱར་ཟེར་གྱི། ད་ཚིག་འགྲེལ་དང་དོན་འགྲེལ་གཉིས་གསལ་པོ་ཆགས་སོང་ན། གཞུང་མར་ཀློག་བཞག་ནས་མི་འགྲིག་པ་དེ་འདྲས་གང་ཡོད་མ་རེད། འདིར་ཨ་ནི་སྔ་མ་ཟེར་མཁན་ཚིག་འདི་ཏན་ཏན་གོ་ནོར་ཤོར་ས་མང་པོ་ཡོད་རེད། སི་ཏུ་རིན་པོ་ཆེ་སྔོན་ལ་སྔ་མ་སྔོན་འཇུག་སྔར་བཞིན་སྦྱར་ལབ་པའི་སྐབས་སུ། ཨ་ནི་སྔོན་འཇུག་གི་འཇུག་པ་བཤད་པའི་སྐབས་སུ། ཕོ་ནི་འདས་དང་གཞན་སྒྲུབ་ཕྱིར། མ་ནིང་གཉིས་ཀ་ད་ལྟར་ཕྱིར། མོ་ནི་བདག་དང་མ་འོངས་ཕྱིར། ཤིན་ཏུ་མོ་ནི་མཉམ་ཕྱིར་རོ་ཞེས་ལུང་ནང་བཞིན། རྗེས་འཇུག་བསམ་བཏང་། རྗེས་འཇུག་ཕོ་འདི་ཡང་ཕོ་ནི་འདས་དང་གཞན་སྒྲུབ་ཕྱིར་འདི་འདྲའི་འགྲེལ་བཤད་རྒྱག་མཁན་འདི་འདྲ་ཡང་བྱུང་ཡོད་རེད། ཡིན་ན་ཡང་སི་ཏུ་རིན་པོ་ཆེ་གིས་དགོངས་པ་བཀྲལ་ཚར་བའི་རྗེས་སུ་འདི་དཀའ་ངལ་འདི་སྤྱིར་བཏང་ཡོད་མ་རེད། ཡིན་ན་ཡང་ཨ་ནི་འགྲེལ་ཆེན་ལ་སློབ་སྦྱོང་ཡག་པོ་མ་གནང་པ་ཡིན་ན། ཡང་འགྲེལ་པ་གསར་པ་བརྒྱབ་པའི་སྐབས་སུ་ཡང་སྔར་གྱི་ནོར་འཁྲུལ་དེ་སླེབས་ཆོག་ཆོག་རུ་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན། ཨ་ནི་རྩ་བ་འདི་གསལ་པོ་མ་ཆགས་པའི་སྐབས་སུ་འདི་འདྲ་པོ་འགྲོ་གི་འདུག་ཨ། སྔ་མ་སྔོན་འཇུག་སྔར་བཞིན་སྦྱར་ལབ་པ་ཡིན་ན། ད་ལྟ་དེ་བཤད་ཡས་དེ་རྗེས་འཇུག་རེད། རྗེས་འཇུག་སྐབས་སུ་ཡང་སྔོན་འཇུག་བཤད་པ་ནང་བཞིན་རྗེས་འཇུག་ཕོ་དེ་འདས་པར་འགྲོ་གི་རེད། དེ་འདྲ་ལབ་སྲིད་པ་རེད་བ། ཨོ་ཡ། ད་དེ་ནས་མར་བྱས་རྗེས་གཞུང་མར་ཀློག་བཞག་པ་ཡིན་ན། ཨ་ནི་མི་འགྲིག་པ་ཁྱོན་ཡོད་མ་རེད། གཞུང་ག་འདྲ་ཞིག་ཀློག་པ་ཡིན་ནའི་གཞུང་འདིའི་ནང་ལ་གནད་འགག་གཙོ་བོ་ཁ་ཤས་ཤིག་ཡོད་རེད། དེ་ག་དེ་བརྡ་སྤྲོད་དགོས་ཡས་དེ་དཔེ་མ་སྲིད་གལ་ཆེན་པོ་རེད། ཨ་ནི་བརྡ་སྤྲོད་བྱུང་ཚར་བའི་རྗེས་སུ་འདིའི་གི་གོ་བ་ཨ་ནི་གཏིང་ཕྱིན་པ་ཞིག་ཡག་པོ་ཅིག་ངེས་སོང་ན་གཞན་པ་ཚོ་ཀློག་བཞག་ན་འགྲིག་གི་ཡོད་རེད། ད་སྒྲ་ཁམས་སྔ་མ་དེའི་ནང་ལ་ཨ་ནི་སྔ་མ་གང་ལྟར་གྱུར་པ་དང་ཕྱི་མ་གང་ལྟར་གྱུར་པ་འགྲེལ་བཤད་གསལ་པོ་ཞུས་ཚར་ཡིན་པ་སོང་ཙང་། སྒྲ་ཁམས་འདིའི་ནང་ལ་ཁྱེད་རྣམ་པས་གཞུང་འདུག་ཀློག་པ་ཡིན་ན་ཐུགས་ལ་ཆུད་ཡ་ཆགས་བསྡད་ཀྱི་ཡོད་རེད། དེ་ཙམ་དུ་མ་ཟད། རྟགས་འཇུག་གི་གཞུང་ག་འདྲས་ཅིག་ཡོད་པ་ཡིན་ན་ཡང་། དོན་གྱི་ཚུལ་ཇི་ལྟར་འཇུག་པ་དེ་ལས་སླ་པོ་ཏན་ཏན་ཆགས་ཀྱི་རེད་ཞུ་ཡིན། སླར་ཡང་ཅིག་ཞུས་པ་ཡིན་ན། ཨ་ནི་སྐབས་འདིར་ཨ་ནི་སྔ་མ་ཟེར་བ་དང་ཕྱི་མ་ཟེར་བ་གཉིས་ཀ་ལོ་རྗེས་འཇུག་ལ་གོ་དགོས་རེད། ཨ་ནི་རྗེས་འཇུག་ཡོད་མཁན་གྱི་ཚེག་བར་དེ་ཚིག་དེ་གལ་སྲིད་བྱ་ཚིག་ཡིན་ན། ཨ་ནི་སྔ་མའི་གི་འགྲེལ་བཤད་ཡང་ཡོད་རེད་ཟེར། ཨ་ནི་ཕྱི་མའི་འགྲེལ་བཤད་ད་རྗེས་འཇུག་ཡིན་མིན་ལ་ལྟོས་མེད་ཀྱི་ཚེག་བར་ག་འདྲས་ཅིག་ཁྱེར་ཡོང་ནས་ཁོ་ལ་དཔེར་བརྗོད་ཡོད་ཡོད་པ་རེད་ཟེར། ད་མིང་མཐའ་སྔ་མ་དང་ཕྱི་མ་ཟེར་ན་ཨ་ནི་ཡང་སྐབས་འདིར་བསྟན་གྱི་སྔ་མ་དེ་ལབ་ཀྱི་ཡོད་མ་རེད། སྐབས་འདིར་བསྟན་གྱི་སྔ་མ་དེ་ཨ་ནི་གཙོ་བོ་འདྲ་བོ་དེ་ཨ་ནི་རྗེས་འཇུག་གི་ལས་ཀ་ག་རེ་རེད་ཟེར་དེ་བསྟན་གྱི་ཡོད་རེད་བ། ད་ཕྱི་མ་ཟེར་དེ་ག་རེ་ཟེར་ན། ཨ་ནི་ཕོ་ཡི་ཕོ་ཡི་མིང་མཐའ་དྲངས། མོ་ཡི་མོ་ཡི་མིང་མཐའ་དྲངས་ལབ་ཀྱི་ཡོད་རེད་བ། དེ་ཡིན་པ་སོང་ཙང་རྗེས་འཇུག་གི་ལས་ཀ་གཉིས་བྱེད་ཀྱི་ཡོད་བ། རྗེས་འཇུག་གི་ལས་ཀ་དང་པོ་དེ་ག་རེ་ཟེར་ན། དུས་ག་རེ་བསྟན་གྱི་ཡོད་པ་དེ་འདི་སྔོན་འཇུག་གི་ནུས་པ་ལ། ལས་ཀ་གཉིས་པ་དེ་ག་རེ་ཟེར་ན། ཨ་ནི་མིང་མཐའ་དྲངས་ཀྱི་ཡོད་རེད་བ། མིང་མཐའ་དྲངས་པའི་སྐབས་སུ་རྗེས་འཇུག་ཁོ་རང་མིང་མཐའ་སྔ་མ་ཆགས་ཀྱི་ཡོད་རེད། ཨ་ནི་ཁོ་རང་གིས་དྲངས་པའི་གི་མིང་མཐའ་དེ་མིང་མཐའ་ཕྱི་མ་ཆགས་དགོས་རེད། དཔེར་ན། འདོད་ཆགས་ཀྱིས་ལབ་པ་ཡིན་ན། འདོད་ཆགས་ཟེར་བའི་གི་ཆགས་ག་ས་ས་དེ་ཨ་ནི་མིང་མཐའ་སྔ་མ་ཆགས་ཀྱི་ཡོད་རེད། ཀ་ཡ་བཏགས་ཀྱ་གི་གུ་ཀྱི་དེ་མིང་མཐའ་ཕྱི་མ་དྲངས་དགོས་རེད། བྱས་ན་མིང་མཐའ་སྔ་མ་དང་ཕྱི་མ་གཉིས་རྗེས་འཇུག་རང་ལ་བསམ་བཏང་དགོས་མ་རེད། མིང་མཐའ་སྔ་མ་དེ་རྗེས་འཇུག་ཁོ་རང་ལ་བསམ་བཏང་དགོས་ཀྱི་རེད། མིང་མཐའ་ཕྱི་མ་དེ་རྗེས་འཇུག་དེས་དྲངས་པའི་ཚེག་བར་རྗེས་མ་དེ་གོ་དགོས་རེད། དེ་ཡིན་པ་སོང་ཙང་མིང་མཐའ་སྔ་མ་ལབ་པའི་སྐབས་སུ་རྗེས་འཇུག་གི་རྟགས་ལ་ངོས་འཛིན་བྱེད་དགོས་རེད། ཕོ་མོ་མོ་ག་རེ་རེད། མིང་མཐའ་ཕྱི་མ་ལབ་པའི་སྐབས་སུ་ཡང་རྗེས་འཇུག་བསམ་བཏང་ཡ་ཡོད་མ་རེད། མིང་གཞི་ལ་བསམ་བཏང་དགོས་རེད། མིང་གཞི་གི་རྟགས་ག་རེ་རེད་བལྟ་དགོས་རེད། དཔེར་ན། འདོད་ཆགས་ཀྱིས་འདོད་ཆགས་སུ་ལབ་པ་ཡིན་ན། འདོད་ཆགས་ཀྱིས་ལབ་པ་ཡིན་ན་ས་དེ་ཕོ་རེད་དེ་རེད། ཀྱིས་དེ་ཕོ་རེད་དེ་རེད། ཕོ་ཡི་ཕོ་ཡི་མིང་མཐའ་དྲངས་ཆགས་སོང་། འདོད་ཆགས་སུ་ལབ་པ་ཡིན་ན། ཨ་ནི་ས་དེ་ཕོ་རེད་དེ་རེད། ཡིན་ན་ཡང་མིང་གཞི་ས་དེ་མོ་རེད་དེ་རེད་བ། བྱས་ཙང་ཕོ་ཡི་མོ་དྲངས་ཀྱི་ཡོད་རེད། ཕོ་ཡི་མོ་དྲངས་ཀྱི་ཡོད་པ་སོང་ཙང་། ཨ་ནི་བརྗོད་བདེ་ལབ་རེད། ངག་ནས་བརྗོད་བདེ་པོ་ཡོད་རེད། ཡིན་ནའི་རྟགས་མཚུངས་ཀྱི་ཡོད་མ་རེད། རྟགས་མཚུངས་ཀྱི་མེད་པ་སོང་ཙང་ཁོ་ལ་བརྗོད་བདེ་ལབ་རེད། བྱས་ཙང་འདོད་ཆགས་ཀྱིས་དང་འདོད་ཆགས་སུ་ལ་ཁྱད་པར་ག་རེ་ཡོད་རེད་ལབ་པ་ན་བརྗོད་བདེ་ཡིན་པ་གཅིག་པ་རེད། ཡིན་ནའི་གཅིག་ལ་རྟགས་མཚུངས་ཡོད་རེད། གཅིག་ལ་རྟགས་མཚུངས་ཡོད་མ་རེད། རྟགས་མཚུངས་མེད་མཁན་གྱི་བརྗོད་བདེ་དེ་ལ་ ཨ་ནི་བསྟན་བཅོས་དང་ཡོངས་གྲགས་ལ་རྟགས་བརྗོད་བདེ་ལབ་ཀྱི་ཡོད་རེད། ཨ་ནི་བརྗོད་བདེ་ཡོད་པ་གང་ཞིག་ལ་རྟགས་མཚུངས་ཀྱི་ཡོད་ན་ཁོ་ལ་བརྗོད་བདེ་གི་ཐ་སྙད་སྦྱར་ཡོད་མ་རེད། ཨ་ནི་ཁོ་ལ་རྟགས་མཚུངས་སུ་མིང་བཏགས་བཞག་པ་རེད། བྱས་ཙང་རྟགས་མཚུངས་ཡིན་པ་གང་ཞིག་ལ་བེད་སྤྱོད་བཏང་གི་ཡོད་ན་བརྗོད་བདེ་ཡོད་པ་སྔོན་དུ་སོང་ཟིན་པ་རེད། བརྗོད་བདེ་མེད་ན་བྲིས་ཆོག་གི་ཡོད་མ་རེད། འདི་སྐད་ཡིག་ཚང་མ་ལ་ཡིན་ས་རེད། ལེགས་སྦྱར་ནང་ལ་སྐབས་མང་པོར་དྲང་དོན་དང་སྡེབ་སྦྱོར་གྱི་དབང་གིས་སྡེབ་སྦྱོར་གྱི་དབང་གིས་གསུང་གི་འདུག་སྡེབ་སྦྱོར་གྱི་དབང་གིས་ལབ་པའི་སྐབས་སུ་ངག་ལ་བདེ་མི་བདེ་གི་སྐད་ཆ་ཡོད་ས་རེད། དེ་ཡིན་པ་སོང་ཙང་རང་འགྲེལ་ཕྲད་གཞན་དབང་ཅན་ཚང་མ་ལོ་ངག་ལ་བདེ་པོ་ཅིག་ངེས་པར་དུ་དགོས་ཀྱི་ཡོད་རེད། རིགས་གཅིག་ངག་ལ་བདེ་པོ་ཡོད་པ་ཙམ་དུ་མ་ཟད་རྟགས་མཐུན་པ་ཡིན་ན་ཨ་ནི་རྟགས་མཚུངས་ཆགས་ཀྱི་ཡོད་རེད་བ། ངག་ལ་བདེ་པོ་ཡོད་པ་ཡིན་ན་རྟགས་མ་མཐུན་ནའི་བྲིས་ཆོག་གི་ཡོད་རེད། འདི་ལ་བརྗོད་བདེ་ཟེར་གྱི་ཡོད་རེད། འོ་འདུག་སེ་རེད་ཟེར། ད་ང་གཞུང་ཀློག་གི་ཡིན་ནོ། དོན་གྱི་ཚུལ་ཇི་ལྟར་འཇུག་པ་བཤད་པ་ཟེར། དོན་གྱི་ཚུལ་ཇི་ལྟར་འཇུག་པ་ལ་སྔ་ཕྱི་གཉིས་ལས་དང་པོ་ནི་ཡིན་ཟེར། འདི་སྐབས་བདག་གཞན་དུས་གསུམ་གྱི་བཤད་པ་བྱེད་སྟངས་ལ་བལྟས་ན་ཅི་ཕྱིར་འཇུག་པའི་གཞུང་དུ་འགོད་པར་འོས་ཀྱང་། དེ་ཉིད་གཙོ་བོ་སྔོན་འཇུག་གི་ནུས་པ་ལ་ལྟོས་དགོས་པར་བརྟེན་གོང་དུ་བཤད་ཟིན་པར་སེམས་དགོས་ཟེར། འོ་ད་ད་ལྟ་ཨ་ནི་དོན་གྱི་ཚུལ་ལབ། ཡང་ཨ་ནི་འདས་མ་འོངས་ད་ལྟ་སྟོན་གྱི་ཡོད་རེད་ལབ་པའི་སྐབས་སུ་ཅི་ཕྱིར་འཇུག་གི་གཞུང་འཇོག་ཆགས་ཀྱི་ཡོད་རེད་ཟེར། ཡིན་ན་ཡང་འདས་མ་འོངས་ད་ལྟ་སྟོན་ཡས་ཀྱི་གཞུང་འདི་བྱ་ཚིག་གཅིག་གི་ནང་ལ་ལས་ཀ་གཙོ་བོ་དེ་སྔོན་འཇུག་གི་རེད་མ་གཏོགས་རྗེས་འཇུག་གི་མིན་པ་སོང་ཙང་སྔོན་ལ་བཤད་ཚར་བ་རེད་ཟེར། རྩ་བ་ལས། དོན་ནི་རྣམ་པ་གཉིས་ཡིན་ཏེ། སྔ་མ་གང་ལྟར་གྱུར་པ་དང་། ཕྱི་མ་གང་ལྟར་འགྱུར་བའོ། སྔ་མ་གང་ལྟར་གྱུར་པ་ཟེར་མཁན་འདི་འདས་ཚིག་བྲིས་འདུག་བ། གྱུར་པ། ཕྱི་མ་གང་ལྟར་འགྱུར་བ་ཟེར་མཁན་འདི་མ་འོངས་པ་བྲིས་འདུག་བ། ཡང་ན་ད་ལྟ་བ་བྲིས་འདུག་བ། འདི་ལ་བསམ་བཏང་ཡ་ཅིག་ཡོད་ས་རེད། བྱས་ཙང་བྱ་ཚིག་ཅིག་འཁྱེར་ཡོང་པའི་སྐབས་སུ་རྗེས་འཇུག་འདི་གིས་དུས་ག་རེ་སྟོན་མི་སྟོན་འདི་སྔོན་འཇུག་གིས་ཐག་བཅད་ཟིན་པ་རེད་ཟེར་བ་རེད། བྱས་ཙང་དུས་འདས་པ་བྲིས་རེད། ཕྱི་མ་ག་རེ་དྲན་དགོས་རེད་ལབ་ཡིན་ན། ལྟ་གི་ལྟ་གི་བྱེད་དགོས་རེད་ཟེར། སྒྲ་སྦྱོར་གྱི་ཆ་ནས་ལྟ་གི་ལྟ་གི་བྱེད་དགོས་ཀྱི་ཡོད་རེད། དོན་སྦྱོར་གྱི་ཆ་ནས་ཀྱང་ལྟ་གི་ལྟ་གི་བྱེད་དགོས་ཀྱི་ཡོད་རེད། སྒྲ་སྦྱོར་གྱི་ཆ་ནས་ལྟ་གི་ལྟ་གི་ག་འདྲ་བྱེད་དགོས་ཀྱི་རེད་ལབ་ཡིན་ན། ཨ་ནི་འདོད་ཆགས་ལྟ་བུ་ཡིན་ན་སུ་འབྲི་དགོས་རེད། ཀྱི་འབྲི་དགོས་རེད། ཏེ་འབྲི་དགོས་རེད། སོ་འབྲི་དགོས་རེད། འོ་དེ་ཚོ་ལྟ་ཡ་ཅིག་ཡོད་རེད་བ། དེ་ཚང་མ་མ་འོངས་པའི་གནས་ཚུལ་ཆགས་བསྡད་ཡོད་རེད། དོན་སྦྱོར་གྱི་བསམ་བཏང་པ་ཡིན་ན་གཅིག་པ་གཅིག་རྐྱང་རེད། འདི་ལ་རྣམ་དབྱེ་དྲུག་པ་འབྲི་དགོས་རེད། རྣམ་དབྱེ་གཉིས་པ་འབྲི་དགོས་རེད། བཞི་པ་འབྲི་དགོས་རེད། དེ་ཡིན་པ་སོང་ཙང་དུས་འདས་པ་མ་བྲིས་པ་རེད་ཞུ་ཡིན། སྔ་མ་སྔོན་འཇུག་སྔ་ཕྱི་སྦྱར། ཞེས་གསུངས་པ་ལྟར་འདིར་བསྟན་སྔ་མ་ནི་མིང་གཞི་གང་ལ་སྦྱར་བའི་རྗེས་འཇུག་གི་ཡི་གེ་དེ་ལ་ཟེར་བ་ཡིན་ཟེར། གསལ་ཁ་བཏོད་པ་ཡིན་ན། བྱ་ཚིག་ཡིན་མཁན་གྱི་ཨ་ནི་མིང་གཞི་གང་ལ་སྦྱར་བའི་རྗེས་འཇུག་གི་ཡི་གེ་ལ་ཟེར་བ་ཡིན་ལབ་ཡིན་ན་ཏག་ཏག་ཆགས་བསྡད་དགོས་རེད། བྱ་ཚིག་མེད་ན་སྔ་མ་ཞུ་དོགས་ཡོད་མ་རེད། རྗེས་འཇུག་ལ་སྔ་མ་ཟེར་དགོས་པའི་རྒྱུ་མཚན་ནི། དེས་དྲངས་པའི་མིང་མཐའ་ལ་ཕྱི་མ་དང་དེ་ལ་ལྟོས་ཏེ་རྗེས་འཇུག་དེ་སྔ་མར་གྲུབ་པས་ན་སྔ་མ་ཞེས་ཟེར་བ་ཡིན་ཟེར། ད་ཁོ་ལ་སྔ་མ་ལབ་དགོས་པའི་རྒྱུ་མཚན་ག་རེ་ལབ་པ་ཡིན་ན། ཨ་ནི། སྔ་མ་དེ་མིང་མཐའ་ལ་ལྟོས་སོང་ན་མིང་མཐའ་ཕྱི་མ་ལ་ལྟོས་པའི་ཁོ་སྔ་མ་ཡིན་པ་སོང་ཙང་སྔ་མ་ལབ་རེད་ཟེར། མིང་མཐའ་སྔ་མས་མིང་མཐའ་ཕྱི་མ་འདྲེན་པ་རེད་ཟེར། ད་དེ་ནས་ཁ་ཅིག་གིས་ག་རེ་གསུང་གི་ཡོད་རེད་ཞུས་པ་ཡིན་ན། རྗེས་འཇུག་གང་ལ་ཞུགས་པའི་མིང་རང་པོར་སྔ་མ་ཟེར་བ་འདུག་ཀྱང་དེ་ནི་གཞན་དང་གཞན་གྱི་ལུགས་ཡིན་པས་རང་ལུགས་སུ་མི་བཞེད་དོ། གང་ལ་ཞེ་ན། འདིར་བསྟན་དོན་གྱི་འཇུག་ཚུལ་བཤད་པ་ན། སྔ་མ་རྗེས་འཇུག་དེ་ཡི་ནུས་པ་ལ་བརྟེན་ནས་མིང་རང་པོ་དེ་བདག་གཞན་དུས་གསུམ་གང་ཡིན་པ་དང་། མིང་མཐའ་ཇི་ལྟར་འདྲེན་ཚུལ་བཤད་པ་མ་གཏོགས། མིང་རང་པོ་ཉིད་བདག་གཞན་དུས་གསུམ་དང་། མིང་རང་པོ་དེ་ཡི་མིང་མཐའ་འདྲེན་ཚུལ་མ་བཤད་པའི་ཕྱིར་ཟེར། འོ་ད་ཞེ་དྲག་ཞེ་དྲག་ཁྱད་པར་ཡོད་མ་རེད། ཁ་ཤས་ཀྱིས་སྔ་མ་ལབ་པའི་སྐབས་སུ་རྗེས་འཇུག་གང་ལ་ཞུགས་ཡོད་མཁན་ཚེག་བར་ཆ་ཚང་ལ་གོ་གི་ཡོད་རེད་ཟེར། ད་ཡིན་ནའི་གཙོ་བོ་འདྲ་པོ་འདི་སྔ་མ་སྔོན་འཇུག་སྔ་ཕྱི་སྦྱར་ལབ་པའི་སྐབས་སུ་ཚེག་བར་ལ་གོ་གི་ཡོད་རེད་དེ། ནུས་པ་འདྲ་པོ་འདི་ཚེག་བར་ཆ་ཚང་ལ་བཞག་ན་འགྲིག་གི་ཡོད་མ་རེད། ཨ་ནི་སྔ་མ་སྔོན་འཇུག་སྔ་ཕྱི་སྦྱར་ལབ་པའི་སྐབས་གཙོ་བོ་སྔོན་འཇུག་གི་ནུས་པ་ལ་བརྟེན་ནས་བྱུང་གི་ཡོད་རེད། ཕྱི་མ་དེ་ག་རེ་ཟེར་ན་ཨ་ནི་རྗེས་འཇུག་རང་ལ་གོ་དགོས་རེད། རྗེས་འཇུག་དེ་ཡིས་འབྱུང་འགྱུར་གྱི་ཕྲད་དང་རྣམ་དབྱེ་འདྲེན་དགོས་ཀྱི་ཡོད་རེད་བ། དེ་ཡིན་པ་སོང་ཙང་སྤྱིར་ཚེག་བར་ལབ་པ་ཡིན་ན་དེ་ཚོ་སྐྱོན་ཡོད་མ་རེད་དེ། དངོས་སུ་མཛུབ་གུ་བཙུགས་པའི་སྐབས་སུ་རྗེས་འཇུག་རང་ལ་གོ་དགོས་རེད་མ་གཏོགས། རྗེས་འཇུག་གང་ལ་ཞུགས་པའི་ཚེག་བར་རང་པོ་ལ་གོ་བ་ཡིན་ན་ཨ་ནི་འགྲིག་གི་ཡོད་མ་རེད་ཟེར། དཔེར་ན་བོད་ཀྱིས་ལབ་པ་ཡིན་ན། ད་དེ་གི་ཀྱིས་འདྲེན་པ་དེ་ད་དེ་གི་ནུས་པ་ལ་བརྟེན་ནས་བྱུང་དགོས་རེད་མ་གཏོགས་ཅིག་གི་མིང་གཞི་ལ་ཞུ་དོགས་ཡོད་མ་རེད་བ། འོ་ད་དེ་འདྲའི་ཚིག་གི་བཤད་པ་འདྲ་པོ་ཅིག་རེད་དེ་རེད། སྔ་མ་ རྗེས་འཇུག་གིས་བདག་གཞན་དུས་གསུམ་སྟོན་སྟངས་ནི་གཙོ་བོ་སྔོན་འཇུག་གི་ནུས་པ་བསྟུན་ནས་ཤེས་དགོས། དེའི་གོ་དོན་ནི། བྱ་ཚིག་ཚེག་བར་གཅིག་གི་ནང་སྔོན་རྗེས་གཉིས་ཀ་ཡོད་ན། རྗེས་འཇུག་ལས་སྔོན་འཇུག་གཙོ་ཆེ་བ། སྔོན་འཇུག་དེས་བདག་གཞན་གང་ཞིག་སྟོན་རུང་། རྗེས་འཇུག་དེས་ཀྱང་དེ་གཉིས་ལས་གཞན་པ་ཞིག་སྟོན་པ་མེད། བྱ་ཚིག་ཚེག་བར་གཅིག་ཏུ་སྔོན་འཇུག་མེད་ན་རྗེས་འཇུག་དེའི་ནུས་པས་ཡིན་པ་སྨོས་མི་དགོས། དཔེར་ན། ཕ་ཡ་བཏགས་བྱ་ས་བྱས་ལྟ་བུ་འདས་ཚིག་ཡིན་པ་ནི་རྗེས་འཇུག་ས་ཉིད་ཀྱི་དོན། རྟགས་འཇུག་གི་དགོངས་འགྲེལ་ཀེ་ཏ་ཀའི་གན་མཛོད་ཅེས་བྱ་བ་ན། ཕྱི་མ་རྗེས་འཇུག་གམ། མཐའ་སྟེ་མིང་མཐའ་ལ་སོགས་པ་གཞན་འདྲེན་ཚུལ་ནི། རྗེས་འཇུག་གང་ལ་ཞུགས་པའི་མིང་དེར་གོ་ན། ཅུང་ཟད་རྟོག་པ་བཙུན་པས་ཤེས་པར་འགྱུར་ཞིང་། དེ་ལས་ཕྱི་མ་དེ་རྗེས་འཇུག་དང་ཡང་འཇུག་གང་རུང་ལ་གོ་བ་ལེན་ན། རིགས་པ་འདྲེན་ནོ། རིགས་པ་འདྲེན་པ་སེམས་སོ་ཞེས་ཀྱི་ད་ཏག་ཏག་རེད་དོ། ཚེག་བར་རང་པོ་ལ་མ་གོ་བ་ཅིག་རྗེས་འཇུག་ཁོ་རང་གོ་དགོས་རེད། གང་ཡིན་ཟེར་ན། ཕོ་ཡི་ཕོ་ཡི་མིང་མཐའི་སྒྲ། མོ་ཡི་མོ་ཡི་མིང་མཐའི་སྒྲ། མ་ནིང་གི་ནི་མ་ནིང་གྲངས་ལབ་པའི་སྐབས་སུ། ཨ་ནི། གཙོ་བོ་ལས་ཀ་བྱེད་མཁན་འདི་རྗེས་འཇུག་ཡང་ན་ཡང་འཇུག་རེད་ཟེར། འདི་ཡག་པོ་ཞིག་གསུངས་འདུག་ཟེར། ཞེས་དང་ལུང་དྲངས་པ་དེ། འོན་ཀྱང་ཕྱི་མ་འདི་ཉིད་མིང་མཐའ་ཕྱི་མ་མིན་པར་སྔ་མ་ཡིན་ཟེར། ད་རྩ་བའི་ནང་ལ་ཕྱི་མ་ལབ་པའི་སྐབས་སུ་ཨ་ནི་འདྲེན་མཁན་འདི་ཡིན་པ་སོང་ཙང་། ཨ་ནི་མིང་མཐའ་ཕྱི་མ་ལ་གོ་རྒྱུ་ཡོད་མ་རེད། འདི་ལ་མིང་མཐའ་སྔ་མ་དང་ཕྱི་མ་གཉིས་ཡོད་རེད་ཟེར། དེས་ན་རྩ་བར་བསྟན་པའི་སྔ་མ་གང་ལྟར་གྱུར་པའི་སྔ་མ་དང་ཕྱི་མ་གང་ལྟར་གྱུར་པ་ཕྱི་མ་གཉིས་ཀ་རྗེས་འཇུག་ཉིད་ལ་གོ་དགོས་སོ་ཟེར། རྗེས་འཇུག་ད་ག་རང་ཨ་ནི་མིང་མཐའ་སྔ་མ་དང་དེས་དྲངས་པའི་ཨ་ནི་གང་ཡོང་བ་དེ་མིང་མཐའ་ཕྱི་མ་ལ་གོ་དགོས་རེད། ཁྱེད་ཚོ་གཞུང་ནང་ལ་གཅིག་མ་གཏོགས་ཡོད་མ་རེད། སྔ་མ་གང་ལྟར་གྱུར་པ་དང་ཕྱི་མ་གང་ལྟར་གྱུར་པའོ་ཟེར་མཁན་ཕྱི་མ་འདི། ཕྱི་མ་འདི་རྗེས་འཇུག་ལ་གོ། རྗེས་འཇུག་འདི་ལ་ཨ་ནི་ནང་གསེས་ཀྱི་ཨ་ནི་མིང་མཐའ་སྔ་མ་དང་མིང་མཐའ་ཕྱི་མ་ལ་གོ་དགོས་རེད་ཟེར། མདོར་ན། གོང་དུ་ཞུས་པ་ནང་བཞིན་རེད། འདིར་ཕྱི་མ་ལབ་པའི་སྐབས་སུ་ཨ་ནི་རྗེས་འཇུག་གི་ལས་ཀ་གཉིས། དང་པོ་དང་གཉིས་པ་ནས་གཉིས་པ་ལ་གོ་དགོས་རེད། གཉིས་པ་དེ་ལ་ཨ་ནི་མིང་མཐའི་གི་ལས་ཀ་བྱེད་ཀྱི་ཡོད་པ་སོང་ཙང་ཨ་ནི་མིང་མཐའ་སྔ་མ་དང་མིང་མཐའ་ཕྱི་མ་ལབ་པ་ཡིན་ན་ཨ་ནི་ཕྱི་མའི་གི་དོན་དག་འདི་ཏག་ཏག་ཆགས་ཀྱི་ཡོད་རེད། དེ་ལྟར་ཕྱི་མ་འདི་རྗེས་འཇུག་རང་ལ་གོ་དགོས་རེད། རྗེས་འཇུག་འདི་གི་ལས་ཀ་གཉིས་བྱེད་ཀྱི་ཡོད་རེད། ལས་ཀ་དང་པོ་དེ་ག་རེ་ཟེར་ན་འདྲེན་བྱེད་ཀྱི་ལས་ཀ་བྱེད་ཀྱི་ཡོད་རེད། གཉིས་པ་དེ་ག་རེ་ཟེར་ན་འདྲེན་བྱེད་ལས་ཀ་བྱེད་ཀྱི་ཡོད་རེད་ཟེར། འདི་རྗེས་འཇུག་ལ་གོ་གི་ཡོད་པ་འདི་དངུལ་ཆུ་རིན་པོ་ཆེ་གིས་ཀྱང་དེ་འདྲ་གསུངས་འདུག་ཟེར། སྔ་མ་སྔོན་འཇུག་ཉིད་གང་ལ་ཞུགས་ཤིང་གནས་པའི་མིང་དེའི་དོན་གང་ལྟར་དེ་ཇི་ལྟ་བུ་ཞིག་ཏུ་གྱུར་པ་དང་། སྔ་མ་སྔོན་འཇུག་ལ་དོ། ཕྱི་མ་རྗེས་འཇུག་གམ་མཐའ་སྟེ་མིང་མཐའ་སོགས་ལ་འདྲེན་ཚུལ་གྱི་དོན་བྱེད་ན། ཕྱི་མ་རྗེས་འཇུག་སྔ་མ་རྗེས་འཇུག་ལབ་པའི་སྐབས་སུ་མཛུབ་བཙུགས་ས་དེ་རྗེས་འཇུག་ཁོ་ན་རེད་གསུང་གི་རེད། དེ་ཞེ་དྲག་གི་འགྲེལ་བཤད་ཡག་པོ་བསྐྱོན་ཡོད་རེད། ཞེས་གསལ་ས། འདི་ནི་སྐབས་འདིར་བསྟན་དོན་གྱི་འཇུག་ཚུལ་ལས་མདོར་བསྟན་རྩ་བ་དང་སྦྱར་ཏེ་ལེགས་པར་སྨྲས་སོ། བྱས་ཙང་། ཨ་ནི་སྔ་མ་གང་ལྟར་གྱུར་པ་དང་ཕྱི་མ་གང་ལྟར་གྱུར་པ་ལབ་པའི་སྐབས་སུ། ཨ་ནི་ཕྱི་མ་ཟེར་བ་དེ་རྗེས་འཇུག་ལ་གོ། སྔ་མ་དེ་རྗེས་འཇུག་ལ་གོ་བ་ཡིན་ན་འགྲེལ་བཤད་དཔེ་མ་སྲིད་པའི་ཡག་པོ་འདུག་ཟེར། འོན་ཀྱང་ཕྱི་མ་གང་ལྟར་གྱུར་པ་འཆད་པ་ཉིད་ལ་ཡང་མདོར་བསྟན་རྒྱས་བཤད་གཉིས་སུ་ཕྱེ་བའི་མདོར་བསྟན་གྱི་རྩ་བ་ནི་ཕྱི་མ་དག་གི་འདྲེན་ཚུལ་ནི་ཟེར། ད་ཕྱི་མ་དེ་རྗེས་འཇུག་ལ་གོ། རྗེས་འཇུག་དེ་ལ་ཨ་ནི་ལས་ཀ་འདི་མིང་མཐའ་ལ་གོ། ཨ་ནི་མིང་མཐའ་དེ་གི་སྔ་མ་དང་ཕྱི་མ་གཉིས་ཡོད་པའི་ནང་ནས་ཨ་ནི་མིང་མཐའ་འདི་འདྲེན་སྟངས་ག་འདྲ་རེད་ཟེར་ན། ཞེས་པའི་ཕྱི་མ་ནི་འགྲེལ་ཆེན་ལས་ཕྱི་མ་མིང་མཐའ་དང་རྣམ་དབྱེ་སོགས་ཐོབ་ཐང་གི་དོན་ཇི་ལྟར་གྱུར་པའི་ཚུལ་ནི་སྔ་མའི་རྗེས་འཇུག་དང་ཕྱི་མའི་བརྗོད་བྱ་དག་ལ་ཅི་རིགས་པར་ལྟོས་པའི་སྒོ་ནས་འདྲེན་པའི་ཕྱིར་ཟེར། མདོར་ན། ཨ་ནི་སྔ་མའི་རྗེས་འཇུག་དང་ཕྱི་མའི་བརྗོད་བྱ་ལབ་པའི་སྐབས་སུ་ཨ་ནི་སྒྲ་སྦྱོར་དང་དོན་སྦྱོར་སྣ་ཚོགས་པ་བརྗོད་ནས་འཇུག་པར་སྐབས་ཐོག་སྐབས་ཐོག་ཚིག་ཡས་རེད་ཟེར། དེའི་ཚུལ་སྨོས་པ་ནི་མདོར་བསྟན་པའོ་ཞེས་ཟེར། དེ་འདྲ་ཡིན་པ་སོང་ཙང་མདོར་བསྟན་སྔ་མའི་སྐབས་སུ་ཕྱི་མ་དེ་རྗེས་འཇུག་གམ་འདྲེན་བྱེད་ལ་བཤད་པ་དང་། མདོར་བསྟན་ཕྱི་མ་དེ་རྒྱས་བཤད་ཀྱི་མདོར་བསྟན་སྐབས་ཕྱི་མ་དེ་མིང་མཐའ་སྟེ་འདྲེན་བྱ་ལ་གོ་བར་བཤད་པ་དེ་རིགས་པ་སྨྲ་བའི་ལུགས་དང་མི་འགལ་ལམ་ཟེར། ད་འདི་ཏོག་ཙམ་ཚིག་གི་ཐོག་ནས་ཡག་པོ་མི་འདུག་ཟེར། ད་ཕྱི་མ་ཟེར་མཁན་འདི་མིང་མཐའ་རང་ལ་གོ་བ་ཡིན་ན་ཡག་པོ་འདུག་མིང་མཐའ་ལ་སྔ་མ་དང་ཕྱི་མ་གཉིས་ཡོད་རེད་ཟེར། རང་གི་གོ་བའི་དབང་དུ་བྱས་ན་ནི། རྗེ་སི་ཏུར་རྩ་བ་ཉམས་པ་ཞིག་ཨ་ནི་ཕྱག་ཏུ་སོན་པ་མིན་ནམ་སྙམ་ཟེར། ཕྱི་མ་དག་གི་འདྲེན་ཚུལ་ནི་ཞེས་པ་དེ་རྩ་བ་ངོ་མར་ཕྱི་མ་དག་གི་འདྲེན་ཚུལ་ནི་ ཞེས་དབྱིག་ལྡན་གྱི་གི་སྒྲར་ས་མཐའ་ཡོད་པ་ཞིག་དགོས་པར་སེམས་སོ་ཟེར། ད་ངས་སྔོན་མ་དེ་འདྲ་ཞིག་དྲན་གྱི་ཡོད་རེད། ད་ཏག་ཏག་ཡིན་མིན་ནི་མི་ཤེས། ཡིན་ན་ཡང་མདོར་བསྟན་རྒྱས་བཤད་དང་མཐུན་པ་དགོས་ཀྱི་ཡོད་པ་སོང་ཙང་། རྒྱས་བཤད་ནང་ལ་ཕོ་ཡིས། ཕོ་ཡི་མིང་མཐའ་ན་མོ་ཡིས། མོ་ཡི་མིང་མཐའ་ན་མ་ནིང་གིས། མ་ནིང་གི་མིང་མཐའ་དྲངས་ལབ་པའི་སྐབས་སུ། སྔ་མ་དེ་ལ་བྱེད་སྒྲ་གོ་ཉན་འདྲ་བོ་ཅིག་ཆགས་ཀྱི་འདུག་བ། ད་དེ་ཞུས་པ་རེད། གཅིག་བྱས་ན་ཁྱད་པར་ཡོད་ས་མ་རེད། སྐབས་འགར་ཡི་གེ་རིག་གནས་ཟེར་དཔེ་ཡ་མཚན་འདུག་བ། བྱེད་འབྲེལ་གང་རུང་བྲིས་ཡོད་པ་ཡིན་ན་ཡང་། ཨ་ནི་ཡང་དོན་དག་འབྲེལ་ཡོད་མཁན་དེ་འདྲ་ཡོང་གི་འདུག་བ། དོན་ལ་ཁྱད་པར་མེད་པ་གང་ཞིག་ཡ་མཚན་དེ་འདྲ་ཡོང་གི་འདུག་ད་ལྟ་དེ་ལས་དེ་འདྲ་མེད་འགྲོ་དྲན་གྱི་འདུག་དེ་ལྟར་བྱུང་ན་མདོར་བསྟན་རྒྱས་བཤད་འགྲེལ་ཚུལ་གཅིག་ཏུ་མཚུངས་པར་བདག་ཉིད་སེམས་སོ། ལྷག་པར་ཕྱི་མ་ཞེས་པ་དེ་མདོར་བསྟན་རྒྱས་བཤད་གཉིས་ཀའི་སྐབས་སུ་རྗེས་འཇུག་ལ་གོ་ན་གོ་བ་བཟང་བའི་རྒྱུ་མཚན་ངོ་མ་ནི་ཕྱི་མའི་རྒྱས་བཤད་ཀྱི་རྩ་བ་ལས་ཕོ་ཡིས་ཕོ་ཡི་མིང་མཐའ་དང་མོ་ཡིས་མོ་ཡི་མིང་མཐའ་དང་ཞེས་སོགས་གསལ་བའི་ཕྱིར་ཟེར། འདི་སྐབས་ཀྱི་འགྲེལ་ཚུལ་ཡང་འདི་ལྟར་དགོངས་ཏེ་ཟེར། ཕྱི་མ་མིང་མཐའ་སྔ་མ་སྟེ། རྗེས་འཇུག་ཕོ་ཡི་མིང་མཐའ་ཕྱི་མ་མིང་གཞིའི་ཕོ་ཡིག་དྲང་བར་བྱ་སོགས་ཀྱི་དོན་ཡིན། འོ་ད་ཕྱི་མ་འདི་ཨ་ནི་རྗེས་འཇུག་ལ་གོ། རྗེས་འཇུག་འདི་མིང་མཐའ་ལ་གོ། མིང་མཐའ་སྔ་མ་འདི་རྗེས་འཇུག་ཁོ་རང་ལ་གོ། མིང་མཐའ་ཕྱི་མ་འདི་ཁོས་དྲངས་པའི་ཕྲད་དང་རྣམ་དབྱེ་ལ་གོ། དཀའ་འགྲེལ་ཐོན་མིས་བཞད་པའི་སྒྲ་དབྱངས་སུ་ཟེར། ཨ་ནི་ཆབ་མདོ་ཤེས་རབ་ཀྱིས་བརྩམས་པའི་ཨ་ནི་སུམ་ཅུ་པའི་འགྲེལ་པ་ནང་ལ། རྟགས་འཇུག་གི་འགྲེལ་པ་ནང་ལ་ཡིན་ས་རེད། སྒྲ་ཚིག་གཉིས་ཀའི་རྩ་བར་མེད་པའི་རྩ་བ་གསར་པ། ཕོ་ཡིས་ཕོ་ནི་མིང་མཐའ་དྲངས། མོ་ཡིས་མོ་ནི་མིང་མཐའ་དྲངས། མ་ནིང་གིས་ནི་མ་ནིང་ངོ་ཞེས་ཆེད་དུ་མངགས་ནས་འདོན་པ་བསྒྱུར་བ་ཡིན་ན། རྩལ་དུ་བཏོན་ནས་བཤད་དགོས་ཀྱང་དེ་ལྟར་བཤད་པ་མི་སྣང་བ་དཔྱད་པར་བྱ་བའི་གནད་དུ་གྱུར། ནམ་རྒྱུན་ང་ཚོ་ཡིན་ན། ཕོ་ཡིས་ཕོ་ཡི་མིང་མཐའ་དྲངས། མོ་ཡིས་མོ་ཡི་མིང་མཐའ་དྲངས། མ་ནིང་གིས། མ་ནིང་གིས་ནི་མ་ནིང་ངོ་ཟེར་ལབ་པ། ཨ་ནི། དཀའ་འགྲེལ་ཐོན་མིས་བཞད་པའི་སྒྲ་དབྱངས་ནང་ལ་ཕོ་ཡིས་ཕོ་ཡི་མིང་མཐའ་དྲངས་མ་གསུངས་པ་བྱས། ཕོ་ཡིས་ཕོ་ནི་མིང་མཐའ་དྲངས་ཟེར། འདོན་པ་བསྒྱུར་འདུག་བ། འདོན་པ་བསྒྱུར་ཟེར་ན། ཨ་ནི། ད་རྩ་བ་འདི་ལ། མ་གཞི་རང་འཇགས་བཞག་ཚིག་བསྒྱུར་བ་འདི་ལ་འདོན་པ་བསྒྱུར་བ་ཟེར་གྱི་ཡོད་རེད། གོ་བ་དམིགས་བསལ་ག་རེ་ཡོད་ན་ཤོད་ཐུབ་ཀྱི་མི་འདུག་དཔྱད་པ་བྱེད་རོགས་གྱིས། སྔར་བཤད་པའི་རྩ་བ་འདི་ལ་སྡེབ་སྦྱོར་གྱི་སྐྱོན་ཡོད་པ་དང་། དོན་གྱི་ཆ་ནས་སྐྱོན་ཡོད་ན། ཨ་ནི་ཡང་བསམ་བཏང་ཡ་ཞིག་ཡོད་རེད་བ། སྔར་བཤད་ཟིན་པའི་ལྟ་བ་འདི་ལ་ཨ་ནི་སྡེབ་སྦྱོར་དང་དོན་སྦྱོར་གཉིས་ཀ་གི་ཐོག་ནས་ཞན་ཆ་གང་མེད་པ་ཡིན་ན། ཨ་ནི་དེ་དང་དོན་གཅིག་པ་ཡིན་པའི་རྩ་བ་གསར་པ་དང་མང་པོ་བྲིས་ཡ་ཡོང་གི་རེད་དེ། ཡིན་ན་ཡང་དགོས་པ་དེ་ཙམ་ཡོད་མ་རེད། དེ་ཡིན་པ་སོང་ཙང་འདིའི་དགོངས་དོན་ངོ་མ་ག་རེ་ཡིན་མིན་དེ་ཤེས་ཐུབ་མ་སོང་། རྒྱུ་མཚན་གང་ལ་ཞེ་ན། མིང་མཐའ་འདྲེན་ཚུལ་བཤད་པའི་སྐབས་སུ་མིང་མཐའ་སྔ་མས་ཕྱི་མ་འདྲེན་དགོས་པ་ལས། མིང་མཐའ་ཕྱི་མས་ཨ་ནི་མིང་མཐའ་ཕྱི་མ་འདྲེན་པ་ཞིག་གང་དུའང་མ་གསུངས་པ་ཞིག་རེད་ཟེར། དེ་ལྟར་ཕྱི་མ་ལབ་པའི་སྐབས་སུ་ཨ་ནི་མིང་མཐའ་ཕྱི་མ་གཅིག་པོ་ལ་གོ་བ་ཡིན་ན་གོ་རྒྱུ་ཡོད་མ་རེད། ཕྱི་མ་ལབ་པའི་སྐབས་སུ་མིང་མཐའ་ལ་གོ་དགོས་རེད། སྐབས་འདིར་ཕྱི་མ་ལབ་པའི་སྐབས་སུ་གཉིས་པ་ལ་གོ་དགོས་རེད། ལས་ཀ་དང་པོ་འདི་བཤད་ཚར་བའི་རྗེས་སུ་ལས་ཀ་གཉིས་པ་འདི་ཕྱི་མ་ལབ་རེད། སྔ་མ་དང་ཕྱི་མ་ཟེར་ན་དང་པོ་དང་གཉིས་པ། གཉིས་པའི་ལས་ཀ་དེ་ག་རེ་ལབ་ཡིན་ན་ཨ་ནི་མིང་མཐའ་སྔ་མ་དང་མིང་མཐའ་ཕྱི་མ་ལབ་ཡིན་ན་ཏག་ཏག་བསྡད་ཡོད་རེད། ལྷག་པར་མདོར་བསྟན་རྩ་བས་བསྟན་པའི་མིང་མཐའ་སྔ་ཕྱི་གཉིས་ཀ་རྗེས་འཇུག་ལ་མ་བཞག་པའི་དབང་དུ་བཏང་ན། དེ་ཡི་མིང་མཐའ་ཕྱི་མ་གཞན་དེ་ཇི་ལྟར་འདྲེན་ནམ་ཟེར། མིང་མཐའ་སྔ་མ་ཞིག་མེད་པར་སྨྲ་ན་ནི། ཕྱི་མ་ཡང་མི་རུང་བར་འགྱུར་ཏེ། ཕན་ཚུན་ལྟོས་གྲུབ་ཀྱི་སྔ་ཕྱི་གྲུབ་པ་གང་ཞིག་སྔ་མ་མེད་པའི་ཕྱིར་ཟེར། སྔ་མ་དེ་མིང་གཞིར་འཇོག་དགོས་པར་སེམས་ན་ནི་དེ་ཡང་མི་རིགས་ཏེ། མིང་མཐའ་འདྲེན་པའི་སྐབས་ཕོ་ཡིས་ཕོ་ཡི་མིང་མཐའ་དྲངས། ཞེས་སོགས་ཀྱི་ཕོ་དེ་ཚེག་ཁྱིམ་གང་ཞིག་གི་རྗེས་འཇུག་ལ་གོ་བ་མ་གཏོགས་མིང་གཞི་ལ་མི་གོ་བའི་ཕྱིར་ཟེར། ད་དོན་དག་ང་རང་ཚང་མ་ལ་གསལ་པོ་ཞེ་དྲག་རེད་དོ། དེ་ཡིན་པ་སོང་ཙང་རྩ་བ་དང་སྦྱར་གྱིས་བཤད་པའི་སྐབས་སུ་སྐབས་འགར་དགོངས་ཚུལ་མི་འདྲ་བ་ཡོང་གི་ཡོད་ས་རེད། དགོངས་ཚུལ་མི་འདྲ་བ་ཡོང་པའི་སྐབས་སུ་ཨ་ནི་རང་བཞིན་གྱི་འགྲེལ་བཤད་གསར་པ་ཆགས་ཀྱི་རེད། འགྲེལ་བཤད་གསར་པ་ཆགས་པའི་སྐབས་སུ་ཨ་ནི་འདོན་པ་བསྒྱུར་ཡས་ཀྱི་གནས་སྟངས་འདི་འདྲས་ཏན་ཏན་ཆགས་ཀྱི་ཡོད་མེད་འགྲོ། ཨོ་འདུག་ཟིན་ས་རེད། ད་དེ་ནས་རྟགས་མཚུངས་དང་བརྗོད་འདོད་སྐོར་ཞུ་དགོས་ཀྱི་ཡོད་རེད། རྟགས་མཚུངས་དང་བརྗོད་འདོད་སྐོར་འདི་ཨ་ནི་རྗེས་འཇུག་གི་རྟགས་འདི་ངོ་ཡག་པོ་ཅིག་འཕྲོད། ཨ་ནི་མིང་གཞི་གི་རྟགས་ཡག་པོ་ཅིག་ངེས། ཕྲད་དང་རྣམ་དབྱེ་ཚོ་ལ་ཨ་ནི་རྟགས་གཅིག་པ་ཡིན་ན་རྟགས་མཚུངས་རེད། རྟགས་གཅིག་པ་མ་ཡིན་པ་གང་ཞིག་ལ་ང་རང་ཚོ་ངག་གི་སྡེབ་སྦྱོར་ལ་དཔེ་མ་སྲིད་བདེ་པོ་ཡོད་པ་ཡིན་ན་བྲིས་ཆོག་གི་ཡོད་རེད། དེའི་རིགས་ལ་བརྗོད་བདེ་ལབ་ཀྱི་ཡོད་རེད། ད་དོན་དག་རྡོག་རྡོག་འདྲ་བོ་དེ་ཞུས་ཚར་བ་འདྲ་བོ་རེད། གཞུང་ནས་མར་ཀློག་པ་ཡིན་ན། འདི་ནི་རྟགས་འཇུག་ནས་བཤད་པའི་བརྡ་སྤྲོད་ཀྱི་གནད་དོན་གལ་ཆེན་ཞིག་ཡིན་བསམ། རྟགས་མཚུངས་དང་བརྗོད་བདེའི་རིགས་པ་འདི་ལ་བརྟེན་ནས་སུམ་ཅུ་པ་ནས་བཤད་པའི་རྗེས་འཇུག་ལ་ལྟོས་པའི་ཕྲད་རྣམས་ཀྱི་སྒྲའི་སྦྱོར་ཚུལ་རྒྱུ་མཚན་ལེགས་པར་རྟོགས་ཐུབ། དེ་བཞིན་མིང་མཐའ་འདྲེན་པའི་སྐབས་སུ་ཡང་ག་ཁ་ག་གསུམ་ལས་གང་ཞིག་པ་པ་གཉིས་ལས་གང་ཞིག་འབྲི་དགོས་པའི་གནད་ཀྱང་ལེགས་བཤད་འདི་ཡི་གོ་བ་གཏིང་ཟབ་ཅིག་མ་རྙེད་ན་ཤེས་པར་དཀའ། ད་འདིའི་ནང་རྒྱུ་མཚན་གཙོ་བོ་འདི་ག་རེ་ཟེར་ན། སུམ་ཅུ་པའི་སྐབས་ལ་ཕྲད་བཤད་ཚར་བ། ཕྲད་འདི་གི་འདི་རྒྱུ་མཚན་གང་གི་ཕྱིར་ཨ་ནི་ཞུས་ཡོད་མ་རེད། བྱས་ཙང་རྟགས་འཇུག་ནང་ལས་ཁ་སྐོང་དགོས་ཀྱི་ཡོད་རེད་བ། བྱས་ཙང་ད་པ་ས་ཀྱི་ལ་ཀྱི་འབྲི་དགོས་པའི་རྒྱུ་མཚན། ག་ང་གཉིས་ལ་གི་འབྲི་དགོས་པའི་རྒྱུ་མཚན། བརྗོད་དོན་ན་མ་ར་ལ་ལ་གི་འབྲི་དགོས་པའི་རྒྱུ་མཚན། ཡང་ན་རྟགས་མཚུངས་རེད། དེ་འདྲ་ཡང་ན་བརྗོད་བདེ་རེད། འདི་ཤེས་ཀྱི་ཡོད་རེད་ཟེར། ད་ཕྲད་ཙམ་མ་ཟད། ཨ་ནི་དཔེར་ན་ཆ་བཞག་ན་དབྱར་ཀ་དང་དབྱར་ཁ་དང་དབྱར་ག་གསུམ་ཡོད་པ་ཡིན་ན། ངག་ལས་ཧ་ཅང་གི་བདེ་པོ་ཡོད་རེད། གསུམ་ཀ་བརྗོད་བདེ་པོ་ཡོད་རེད། ཁྱད་པར་ཞེ་དྲག་ཡོད་མ་རེད། ཡིན་ནའི་གཅིག་མ་གཏོགས་བྲིས་ཡས་མེད་པ་སོང་ཙང་ག་རེ་བྲིས་དགོས་རེད་ལབ་པ་ཡིན་ན། ཨ་ནི་གཞི་ནས་དེ་ལ་དབྱར་ཟེར་མཁན་དེ་གལ་སྲིད་ད་འོ་བ་ཡ་ད་ཡ་ར་དབྱར་ཡིན་ན། མ་ནིང་ཡིན་པ་སོང་ཙང་ཁོ་དང་མཐུན་པའི་གི་རྟགས་མཚུངས་མ་ནིང་བྲིས་དགོས་རེད། གལ་སྲིད་དབྱར་ཁ་བྲིས་པ་ཡིན་ན། ཨ་ནི་རྟགས་མཚུངས་ཡོད་རེད། བརྗོད་བདེ་ནི་ཡོད་ཡོད་པ་རེད། དབྱར་ཀ་བྲིས་པ་ཡིན་ན། ཡང་འཇུག་མེད་པའི་དབང་དུ་བསམ་བཏང་མཁན་ཡིན་ན། ཨ་ནི་བརྗོད་བདེ་ད་ཡོད་རེད་དེ། ཡིན་ན་ཡང་རྟགས་མཚུངས་ཡོད་མ་རེད། གལ་སྲིད་དབྱར་ག་བྲིས་པ་ཡིན་ན་བརྗོད་བདེ་ད་ཡོད་རེད་དེ། ཡིན་ན་ཡང་རྟགས་མཚུངས་ཡོད་མ་རེད། ད་ཁ་བྲིས་པ་ཡིན་ན། ཨ་ནི་བརྗོད་བདེ་དང་རྟགས་མཚུངས་གཉིས་ཀ་ཡོད་པ་སོང་ཙང་། ཨ་ནི་རྟགས་མཚུངས་བྲིས་དགོས་རེད། བརྗོད་བདེ་དང་རྟགས་མཚུངས་གཉིས་ཀ་ཡོད་ན་ག་དུས་ཡིན་ན་རྟགས་མཚུངས་དེ་བྲིས་དགོས་རེད། གང་ཡིན་ཟེར་ན། རྟགས་མཚུངས་བྲིས་པ་གང་ཞིག་ལ། ཨ་ནི་བརྗོད་བདེ་པོ་ཡོད་པ་སོང་ཙང་ཁོའི་མིང་ལ་རྟགས་མཚུངས་ལབ་པ་རེད། བརྗོད་བདེ་པོ་མེད་ན་རྟགས་མཚུངས་ན་ཡང་བྲིས་ཆོག་གི་ཡོད་མ་རེད། ད་ག་ནང་བཞིན་པ་ཕ་གཉིས་གཅིག་པ་གཅིག་རྐྱང་རེད། འདིར་བསྟན་རྟགས་མཚུངས་ཞེས་པ་ནི་ངེས་པར་དུ་འབོད་དགོས་པའི་ཚེག་ཁྱིམ་གཉིས་ཅན་ལས་གོང་མའི་རྗེས་འཇུག་གམ་ཡང་འཇུག་གི་རྟགས་དང་འོག་མའི་མིང་གཞིའི་རྟགས། ཡང་ན་ཚེག་ཁྱིམ་གཅིག་དང་དེའི་རྗེས་འཇུག་ལ་ལྟོས་པའི་ཕྲད་གཉིས་ལས་གོང་མའི་རྗེས་འཇུག་གི་རྟགས་དང་འོག་མའི་རྗེས་འཇུག་ལ་ལྟོས་པའི་ཕྲད་དེ་རྟགས་ཡིན་པ་ལ་བྱེད་པ་ཡིན། གོང་འོག་གཉིས་རྟགས་གཅིག་པ་ཡིན་ན་རྟགས་མཚུངས་རེད། གོང་འོག་གཉིས་ཀ་རྟགས་གཅིག་པ་མིན་ན་རྟགས་མི་མཚུངས་པ་རེད། བརྗོད་བདེའི་དགོས་དོན་ནི་གོང་འོག་གི་རྟགས་མཚུངས་མིན་ལ་མ་ལྟོས་པར་འབོད་བདེ་པོ་ཡོད་ན་བརྗོད་བདེ་ཡིན། བརྗོད་བདེ་དེའི་ཁོངས་སུ་རྟགས་མཚུངས་ཡིན་མིན་ཅི་རིགས་ཡོད་ཀྱང་རྟགས་མཚུངས་མིན་པ་རྣམས་ལ་བརྗོད་བདེ་དང་། རྟགས་མཚུངས་ཡིན་པ་རྣམས་ལ་ཨ་ནི་རྟགས་མཚུངས་ཟེར་བ་རེད། ཁ་ཅིག་གིས་བརྗོད་བདེ་ཁས་བླངས་དུ་མི་འདོད་པ་དང་། ཁ་ཅིག་གིས་བརྗོད་བདེ་ལ་རྟགས་མཚུངས་མེད་པ་དང་། ཁ་ཅིག་གིས་བརྗོད་བདེའི་གོ་དོན་དུ་ངག་ནས་བརྗོད་བདེ་པོ་ཡོད་པ་ཙམ་ལས་མིང་མཐའ་འདྲེན་ཚུལ་ལ་མནོ་བསམ་མི་གཏོང་བ་བཅས་ནི་ལོག་རྟོག་ཁོ་ནར་ཟད། རྟགས་མཚུངས་དང་བརྗོད་བདེ་གཉིས་ཀ་ཁས་བླང་དུ་རུང་སྟེ། རྩ་བ་ལས། ཕྱི་མ་དག་གི་འདྲེན་ཚུལ་ནི། ཕོ་ཡི་ཕོ་ཡི་མིང་མཐའ་ན། མོ་ཡི་མོ་ཡི་མིང་། མ་ནིང་གི་ནི་མ་ནིང་བ། མིང་མཐའ་དེ་དག་ཉིད་ཀྱིས་ནི། དེ་ཉིད་རང་གི་སྒྲ་མཐུན་པས་ཞེས་གསུངས་པའི་ཕྱིར་ཟེར། བརྗོད་བདེ་ཡོད་དགོས་རྒྱུ་མཚན་འདིར། དེ་ཉིད་རང་གི་སྒྲ་མཐུན་པས། ཇི་ལྟར་བརྗོད་བདེ་ལ། ཨ་ནི། རྟགས་མཚུངས་པ་ཡོང་གི་རེད། བརྗོད་བདེ་ཡོང་གི་རེད། རྗེས་འཇུག་ལ་ལྟོས་པའི་ཕྲད་རྣམས་ནི་རྟགས་མཚུངས་དང་བརྗོད་བདེ་ཅི་རིགས་ཀྱི་སྒོ་ནས་འཇུག་པ་ཡིན་ཟེར། ལ་དོན་ལྟ་བུའི་སྒྲའི་སྦྱོར་ཚུལ་ལ་མཚོན་ན། ག་པ་ད་དྲག་བཅས་སུ། ཏ་ཞབས་ཀྱུ་ཏུ་སྒྲ་ཐོབ་པ་ནི། ཕོ་ཡི་ཕོ་ཡིག་དྲངས་པའི་རྟགས་མཚུངས་རེད། ད་ག་ནང་བཞིན་ང་མ་གཉིས་ཀྱི་རྗེས་སུ་དུ་སྒྲ་དང་། འ་ད་ལྡན་ཡོད་མེད་གང་རུང་གི་རྗེས་སུ་ར་རུའི་སྒྲ་ཐོབ་པ་བཅས་ནི། ཨ་ནི་མོ་ཡི་མོ་ཡིག་དྲངས་པའི་རྟགས་མཚུངས་རེད། འོན་ཀྱང་། ད་མཐར་དུ་དང་ན་ར་ལ་གསུམ་གྱི་རྗེས་སུ་དུ་དང་། དེ་བཞིན་ས་མཐར་སུ་ཐོབ་པ་ནི་རིམ་བཞིན་ཕོ་ཡི་མོ་ཡིག་དང་མ་ནིང་གི་མོ་ཡིག་ཕོ་ཡི་མོ་ཡིག་དྲངས་པའི་བརྗོད་བདེ་ཡིན། རྟགས་གཅིག་པ་མ་རེད། ད་ག་ནང་བཞིན་ཨིན་ལྡན་གྱི་སྒྲའི་སྦྱོར་ཚུལ་ནི། རྗེས་འཇུག་ད་པ་སའི་རྗེས་སུ་ཀྱི་སྒྲ་དང་། མ་ཡི་རྗེས་སུ་གི་སྒྲ་དང་། ང་ཡི་རྗེས་སུ་གི་སྒྲ་དང་། འ་ད་ལྡན་ཡོད་མེད་ཀྱི་རྗེས་སུ་འི་དང་ཡི་བཅས་ནི་རྟགས་མཚུངས་རེད། བརྗོད་བདེ་རྒྱབ་ཡ་མེད་པ་རེད། རྗེས་འཇུག་མ་ནིང་ན་ར་ལ་གསུམ་གྱི་རྗེས་སུ་ག་ཡ་བཏགས་གྱ་གི་གུ་གྱི་སྒྲ་ཐོབ་པ་ནི་བརྗོད་བདེ་རེད། གང་ལ་ཞེ་ན། ཨིན་ལྡན་གྱི་ནང་དུ་མིང་གཞི་མ་ནིང་ལས་གྲུབ་པ་ཕྲད་མེད་པ་སོང་ཙང་ཡིན། དེ་དག་གིས་མཚོན་པར་བྱས་ཏེ་ལྷག་མ་རྣམས་ཤེས་པར་བྱའོ། མདོར་ན། མ་ནིང་གསུམ་གྱི་རྗེས་སུ་ལ་དོན་གྱི་ཕྲད་བརྒྱབ་པའི་སྐབས་སུ། བརྗོད་འདོད་མ་བརྒྱབ་ཀ་མེད་རེད། གང་ཡིན་ཟེར་ན་ལ་དོན་གྱི་ཕྲད་ཚང་མ་ལོ་རྗེས་འཇུག་ནས་སྟོན་རྒྱུ་རེད། རྗེས་འཇུག་ཚང་མ་ལོ་མོ་ཡིག་རེད། མ་ནིང་ཡི་གེ་གཅིག་ཡང་ཡོད་མ་རེད། བྱས་ཙང་རྗེས་འཇུག་དེ་མ་ནིང་ཡིན་ན་ཕྲད་མ་ནིང་མེད་པ་སོང་ཙང་བརྗོད་འདོད་མ་བརྒྱབ་ཀ་མེད་རེད། དེ་ཡིན་པ་སོང་ཙང་ཁ་ཅིག་གིས་ཨ་ནི་རྟགས་མཚུངས་འདི་དཔེ་ཡག་པོ་འདུག་བརྗོད་འདོད་ལབ་པ་ཡིན་ན་གང་ལབ་ལབ་རེད་ལབ་པ་ཡིན་ན་དེ་འདྲ་རང་མ་རེད། གང་ལབ་ལབ་ཡིན་ན་ཨ་ནི་ཁག་པོ་ཞེ་དྲག་ཆགས་ས་རེད། ཚང་མ་ལ་རྟགས་མཚུངས་རྒྱག་གི་ལབ་ཡིན་ན་རྗེས་འཇུག་ན་ར་ལ་གསུམ་གྱི་རྗེས་སུ་ཨ་ནི་ཕྲད་གཞན་དབང་ཅན་རྒྱག་ས་མེད་པ་ཆགས་བསྡད་ཀྱི་རེད། གང་ཡིན་ཟེར་ན་ཕྲད་གཞན་དབང་ཅན་ཐམས་ཅད་ལོ་ཨ་ནི་མ་ནིང་གྲུབ་པ་གཅིག་ཀྱང་མེད་པ་རེད་ཞུ་ཡིན། འོ་ལགས་སོ། ད་དེ་རིང་དེ་བཞག་དགོས་ཡོད་ས་རེད།